གནངས་ཉིན་ཆུ་ཚོད་ཕྱེད་ཀ་ལས་ཀ་བྱས་ཤག་དེ་འདྲ་བྱེད་དུས་ནི་དགེ་རྒན་ལ་ཡིན་ནའི་དཀའ་ངལ། སློབ་ཕྲུག་ལ་ཡིན་ནའི་དཀའ་ངལ་ཞེ་པོ་འཕྲད་ཡོང་རེད་བ། སྤུ་གུ་འདི་སློབ་སྦྱོང་ཚད་དང་ལྡན་པ་བྱུང་མ་རེད་བ། དགེ་རྒན་ཁོ་རང་ལ་ཡིན་ནའི་སློབ་སྦྱོང་འདི་མ་ཚད་དང་ལྡན་པ་བསླབ་ཐུབ་མ་རེད་བ། དེ་འདྲའི་གི་དཀའ་ངལ་ཡོད་པ་ནང་བཞིན་ང་ཚོ་གི་ཕོགས་ལ་དཀའ་ངལ་དེ་གཅིག་པ་གཅིག་རྐྱང་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་སྔ་མ་མ་ཞུ་ཕྱི་མ་སོས་པ་ཡིན་ཟེར་ཏེ། རྐྱེན་སྡུག་ཤོས་ཅིག་བཤད་ཡོད་རེད། ནད་སློང་ཡག་གི་རྐྱེན། ནད་བཟོ་ཡག་གི་རྒྱུ་རྐྱེན་སྡུག་ཤོས་ཅིག་འདི་ཅིག་ཆགས་ཡོད་རེད། དེ་ནས་ཅིག་ག་རེ་བྱུང་རེད། ཟ་ཚོད་མེད་པ་ཟ་ཡག་ཅིག་འདུག་ཞིམ་པོ་ཡོད་དུས་ང་ཚོ་བོད་པའི་མི་ལ་ཨ་ནི་པུས་མོ་དང་མིད་པ་བར་དུ་ཚང་མ་ཕོ་བ་རེད། ཞིམ་པོ་མེད་དུས་མི་དེ་གི་ལུས་ནང་ལ་ཕོ་བ་ཡོད་མ་རེད། འོ་འདི་འདྲའི་དབང་གིས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རེད་བ། ད་ཨ་ནི་དེང་སང་ད་དེ་ད་ཡར་རྒྱས་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད་པ། ད་ཡར་རྒྱས་དེ་ང་ཚོས་བེད་སྤྱོད་ཡང་དག་པ་ཅིག་ལ་བཏང་ཤེས་པ་ཡིན་ན་དངོས་གནས་ཀྱི་ཡར་རྒྱས་རེད། དགོས་མཁོ་ཡོད་པའི་དགོས་མཁོ་ཅན་གྱི་ཡར་རྒྱས་རེད། དེ་བེད་སྤྱོད་ཡང་དག་པ་ཅིག་མ་བཏང་ཡིན་ན་ད་དེ་ཕུང་ལ་སྦྱོར་ཡག་གི་ཡར་རྒྱས་རེད་མ་གཏོགས། ཅིག་དགེ་རྩ་སྒྲུབ་ཡག་གི་ཡར་རྒྱས་ཅིག་རྩ་བ་རང་ནས་མ་རེད། དཔེར་ན་ཟས་རིགས་སྣ་མིན་སྣ་ཚོགས་དེང་སང་ཞིམ་པོ་ད་སོ་སོ་ག་རེ་ཟ་སྙིང་འདོད་པ་ནི་ཡོད་རེད། ད་འདི་ང་ཚོས་སོ་སོའི་གཟུགས་པོའི་འཕྲོད་བསྟེན་འདི་ལ་བསམ་བློ་བཏང་ནས་ཁོ་ཞིམ་པོ་འདི་སྐབས་སྐབས་བེད་སྤྱོད་བྱས་པ་ཡིན་ན། ཞིམ་པོ། སྐྱིད་པོ། ལུས་ལ་འཇུག་པོ་ཆ་ཚང་ཡོང་གི་རེད། ད་ཞིམ་པོ་འདུག་ལབ་ནས་སྟབས་བདེ་པོ་འདུག་ལབ་ནས་ག་དུས་ནས་ཁ་ལག་འདིའི་རིགས་རྐྱང་རྐྱང་ཟས་པ་ཡིན་ན་ད། ཅིག་ད་ཁ་སང་KFC་ཟེར་ཡ་དང་། ཨ་ནི་ད་པི་ཛ་ཟེར་ཡ་དང་། ད་ཀོ་ཀོ་ཀོ་ལ་ཟེར་ཡ་དང་། པེབ་སི་ཟེར་ཡ་དང་། ད་ཨ་ནི་གླང་གོག་དམར་པོའི་རྭ་ཅོ་རྒྱབ་རྒྱུ་འདི་དང་དེ་འདྲའི་གི་ཆུ་རིགས་དེ་ག་དུས་ནས་བཏུང་། ཨ་ནི་དགོང་དག་ཁ་ལག་ཟ་དུས་དང་ག་དུས་ནས་ད་བོད་པ་མང་པོ་ཅིག་ཕྱི་རྒྱལ་སླེབས་དུས་ད་ནི་ཡང་ཕྱི་རྒྱལ་གྱི་ལུགས་སྲོལ་བྱས་ནས་ང་ཚོ་བོད་པ་ལ་ནི་འདི་ལད་མོ་རྐུ་ཡག་འདི་ལད་ཟློས་བྱེད་ཡག་འདི་ད་མཆོག་ཏུ་གྱུར་བ་རེད། ལད་ཟློས་དེ་ཡང་ཡག་གི་ལད་ཟློས་ཁྱོན་ཆེ་ཤོས་མ་སྡུག་གི་ལད་ཟློས་བྱེད་ཡོང་གི་རེད། མི་90%་གིས་སྡུག་གི་ལད་ཟློས་མ་གཏོགས་ཡག་གི་ལད་ཟློས་བྱེད་ཀྱི་མ་རེད། ལད་ཟློས་བྱེད་དུས་ནི་མི་དེ་ལ་ལད་ཟློས་བྱེད་ཡང་མི་དེ་གི་མི་ཚེ་གི་འགོ་ནས་མགོ་གཞུག་བར་དུ་ཆ་ཚང་ལ་ལད་ཟློས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཕྱོགས་གཅིག་ལ་ལད་ཟློས་བྱས་པ་ནི་སོ་སོ་ཕུང་ལ་འགྱུར་གྱི་རེད། ག་རེ་བྱེད་ཀྱི་རེད། ད་ཕྱི་རྒྱལ་དེ་ནས་བར་དེང་སང་ཁ་ལག་ཟ་བའི་གཞུག་ལ་ཡང་ཝན་ལ་བཏུང་ཡག་ཞིག་འདུག་ད་འདི་ང་ཚོ་དེང་སང་བོད་པའི་བུ་བུ་མོ་ཟེར་ཡ་སྤོ་རྨོ་ཟེར་ཡ་མེད་པ་ཆ་ཚང་གིས་བཏུང་གི་འདུག་ད་འདི་གིས་མ་འོངས་པ་ལ་ན་ཚ་མང་པོ་བཟོ་ཡོང་གི་རེད། ད་ཕྱི་རྒྱལ་ནང་ལ་དེང་སང་པགས་པའི་ན་ཚ་ཡོང་མཁན་མང་པོ་ཞེ་པོ་ཞིག་འདུག་འོ་འདི་དང་འདི་འབྲེལ་བ་ཆགས་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ད་ཟ་ཁུ་གཅིན་སྙི་ན་ཚ་ཟེར་ཡ་དེ་གི་འདི་འདྲས་སླེབས་ཀྱི་ཡོད་རེད། འདི་ཁྲག་གི་ནང་ལོགས་ལ་མངར་ཆ་འདི་མང་རུ་ཤོར། ད་མཆིན་པ་དང་ཕོ་བ་ནང་ལོགས་ནས་མངར་མོའི་ཁམས་འདི་བཟོས་ནས་ཕོ་བ་ནང་ལོགས་ནས་ཕར་ཁ་ལག་གི་བཅུད་འདི་མཆིན་པར་ལེན་དགོས་རེད། མཆིན་པའི་ནང་ལོགས་ནས་བཅུད་འདི་ནང་ལོགས་ལ་ཁྲག་ལེགས་དང་མངར་མོ་འདི་ཕར་འགྲོ་དུས་ད་ནི་མཆིན་པའི་ནང་ལོགས་ནས་ཨ་ནི་ཁྲག་བཟོ་ཡོང་བ་རེད། ཁྲག་འདི་བཟོ་དུས་ད་ནི་ཁྲག་འདི་གི་ནང་ལོགས་ལ་ཨིན་ཇི་ཡིན་ན་ཐ་སྙད་འདི་ལ་ཕིལ་ཊར་ལབ། ཕིལ་ཊར། ང་རང་ཚོ་ཡིན་ན་ཕ་གིའི་གི་ད་ཅིག་སོ་སོ་སོའི་དགོས་ངེས་ཀྱི་ཆ་རྐྱེན་དགོས་ངེས་ཀྱི་ནུས་པ་འདི་ག་པར་བཏང་དགོས་ཀྱི་ཡོད་མེད་འདི་མཆིན་པ་གི་སྟངས་འཛིན་ཞེ་པོ་ཅིག་བྱེད་དགོས། མཆིན་པ་དང་མཆེར་པ། གཤེར་ཤ་རྨེན་བུ་དེ་ཚོའི་ནུས་པ་འདི་སྐྱོ་པོ་ཆགས་ནས་ཉམས་ནས། དེ་ནི་འོ་ད་ཁྲག་ནང་ལ་ཞག་རྩི་ཤོར་ཡ། ཁྲག་ནང་ལ་མངར་མོའི་ཁམས་འདི་ཤུགས་ཆེན་པོ་ཤོར་ཡ། འོ་འདི་སོང་ཙང་ཨ་ནི་འདི་ལ་ན་ཚ་འདི་ལ་ཟ་ཁུ་གཅིན་སྙི། ཟ་ཁུ་གཅིན་སྙི་ཡོང་དུས་ད་ནི་ག་རེ་བྱས་ནས་འོ་ན་ཟ་ཁུ་ཡོང་གི་ཡོད་རེད། གཅིན་སྙི་ཡོང་གི་ཡོད་རེད་ལབ་དུས་ནི་ཁྲག་ནང་ལོགས་ནས་ཨ་ནི་ལུས་ཀྱི་སྨད་ཀྱི་ལས་ཀ་བྱེད་མཁན་གྱི་ནུས་པ་ཡོད་ན་མེད་ན་འདི་དང་ལུས་ཀྱི་སྨད་ནང་ལོགས་ལ་ཨ་ནི་ཅིག་ནུས་པ་ཕར་ཚུར་འགྲེམས་སྤེལ་བྱེད་མཁན་ཡོད་ན་མེད་ན་དེ་མཁལ་མ་ཆགས་ཡོད་རེད། མཁལ་མ། མཁལ་མ་དེ་ཡང་ནི་ཆུ་ཁམས་ཀྱི་རང་བཞིན་ཅིག་རེད། ང་ཚོ་དོན་ལྔ་སྣོད་དྲུག་སོ་སོའི་ནང་ལོགས་ལ་རང་བཞིན་མི་འདྲ་མི་འདྲ། དཔེར་ན་མཆིན་པ་དང་དེ་ཚོ་ཡིན་ན་མེ་ཁམས་ཀྱི་རང་བཞིན་རེད། ཨ་ནི་མཁལ་མ་དེ་ཆུ་ཁམས་ཀྱི་རང་བཞིན་རེད། འོ་དེ་འདྲའི་ཟེར་བ་རང་བཞིན་དེ་འདྲ་སོང་ཙང་ད་མངར་མོ་དེ་ས་ཆུ་གི་རང་བཞིན་རེད། ད་ཁྲག་ནང་ལ་མངར་མོ་ཤོར་ཡོང་དུས་དེ་འདྲ་བའི་མངར་མོ་དེ་མར་ས་ཆུའི་རང་བཞིན་ཡིན་དུས་ཁོ་མར་ཁྲག་གཞན་དག་གི་ནང་ལ་མ་འགྲོ་ཅིག་མཁལ་མ་ནང་ལ་འགྲོ་ཡག་གི་ཁྲག་དེ་ནང་ལ་ཤུགས་ཆེ་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་དུས་ཙང་ནས་ཨ་ནི་མཁལ་མའི་མ་གི་དྲོད་དེ་ཉམས་ནས། མཁལ་དྲོད་དེ་ཉམས་ནས། མཁལ་དྲོད་དེ་ཉམས་ཡོང་དུས་ཙང་ནས་མཁལ་མའི་ཉེ་འཁོར་ལ་ཡོད་པའི་རྨེན་བུ་ཟེར་གྱི་རེད་པ། ཨིན་ཇི་ཡིན་ན་ལིམ་ལབ་ཀྱི་རེད་པ། འོ་མཁལ་མའི་སྒང་དང་ཁམས་པ་མཁལ་མ་ཁོ་རང་ལ་ཡོད་པའི་རྨེན་བུ་དང་ཀླད་པ་དང་འབྲེལ་བའི་རྩ་འཁོར་གྱི་ནུས་པ་དེ། དྲོད་ཀྱི་ནུས་པ་དེ་ཉམས་ནས་ཨ་ནི་མཁལ་མའི་བྱེད་ལས་ཉམས་འགྲོ། མཁལ་མའི་བྱེད་ལས་ཉམས་ཡོང་དུས་ལྒང་ཕུག་གི་ལྒང་ཕུག་གི་བྱེད་ལས་ཉམས་འགྲོ། ལྒང་ཕུག་གི་བྱེད་ལས་དེ་ཉམས་ཡོང་དུས་ཨ་ནི་གཅིན་པ་ཡང་སེ་ཡང་སེ་བྲོ་ཡག་དེ་འདི་འདྲའི་བཟོ་གི་ཡོད་རེད། འདི་འདྲ་སོང་ཙང་ཟ་ཁུ་གཅིན་སྙི་ཐ་སྙད་འདི་ལ་བཏགས་པའི་རྒྱུ་མཚན་དེ་འདི་འདྲའི་ཆགས་ཀྱི་ཡོད་རེད། འོ་འདི་རྣམ་པ་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་ཟ་ཁུ་གཅིན་སྙི་མ་ཡོང་ཡ་ལ་ཐབས་ཤེས་ཡག་ཤོས་ག་རེ་རེད་ཟེར་བ། ཁ་ལག་འདི་ཚད་རན་པ་ཞིག་ཟ། ད་ང་ཚོ་ཟླ་བ་གཅིག་ལ་ཆ་བཞག་པ་ཡིན་ན་རེད་བ། ཟླ་བ་གཅིག་ལ་ ཁ་ལག་ཐེངས་མ་90་ཟ་གི་རེད་པ། ཞོགས་ཀས་ཉིན་གུང་དགོང་དག་གསུམ་གསུམ་བརྩིས་བཞག་གཡས་གཡོན་གྱི་ཙག་གི་ཙིག་གི་འདུག་བཞག་ཁ་ལག་གཙོ་བོ་ཐེངས་མ་90་ཟ་དུས་ཙང་ནས་འདིའི་ནང་ལོགས་ནས་ཐེངས་མ་80་དུས་རན་པར་ཟ་བཞག་ཤོག་དུས་ཚོད་ཏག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 ་ཚད་རན་པོ་ཟ། ཐེངས་མ་10་དམིགས་བསལ་བྱེད་བཞག་ཤོག་ཁོ་ཡོང་ཆོག་རེད། གང་ཡོད་མ་རེད། ཐེངས་མ་80་དང་ཐེངས་མ་10་གཉིས་བར་ལ་ག་ཚོད་ཁྱད་པར་འགྲོ་འདུག་དཔེ་དེ་གནམ་ས་ཁྱད་པར་འགྲོ་འདུག་དེ་འདྲ་སོང་ཙང་ང་ཚོ་གི་ད་ལྟའི་སྤྱི་ཚོགས་ལ་ག་རེ། ཐེངས་མ་ཕལ་ཆེར་40་ཡང་དག་པ་ཟ་གི་ཡོད། ཐེངས་མ་50་གང་བྱུང་མང་བྱུང་ཞིག་འདི་སོང་ཙང་ན་ཚ་མང་པོ་ཞེ་པོ་ཅིག་ཡོང་ཡག་རྒྱུ་མཚན་ཅིག་འདི་རེད། རེད་སོང་། དུས་ཚོད་རན་པར་ཟ། ལྟོ་བའི་ཆ་གཉིས་ཆ་གཅིག་ཆ་གཅིག་ཆ་གཉིས་ཟས་དང་ཆ་གཅིག་སྐོམ། ཆ་བཞི་པ་རླུང་གི་གནས་སུ་བཞག་ཨ་ནི་ཁ་ལག་ཟས་དང་ལམ་སང་ཉལ་མ་བསྡད། འོ་འདི་འདྲས་ཀྱི་ལས་ཀ་ཡག་པོ་བྱས་འགྲིག་གོ། ཨ་ནི་གལ་ཆེ་ཤོས་ཤིག་ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་སྨན་པ་ཡིན་ནའི་རེད། ད་ནུབ་ལུགས་ཀྱི་སྨན་པ་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་ཁག་ལ་ཡིན་ནའི་རེད། ད་སོ་སོ་གི་འདོད་དོན་སྒྲུབ་ཡག་ཆེད་དུ་མི་ལ་འདྲ་ཆགས་པོ་དང་སྙིང་རྗེ་པོ་དང་ཡིན་མདོག་ཁ་པོ་བཤད་མཁན་མང་པོ་ཞེ་པོ་ཅིག་ཡོད། འདིའི་རིགས་ལ་ཕར་རྩིས་ལྟ་བཏང་ནས་དྲི་བ་བཏང་ན་ལན་རྒྱག་དཀོན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་དགོང་དག་ཁ་ལག་གྲང་རྫས་མང་པོ་ཟ། ཤིང་ཏོག་མང་པོ་ཟ་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད། ད་འདི་དཔེ་དེ་ནོར་གི་ཡོད་རེད། དགོང་དག་དེ་ཟླ་བའི་ཁམས་ཀྱི་ནུས་པ་འཕེལ་བའི་དུས་ཚོད་རེད། དགོང་དག་ཟླ་བ་ག་རེ་བྱས་ནས་ཡོང་གི་ཡོད་རེད། ཟླ་བའི་ཁམས་འདི་ནི་བསིལ་བའི་ནུས་པ་དེ་རེད། བསིལ་བའི་ནུས་པ་དེ་ཡོང་དུས་ནི་གཟུགས་པོའི་ནང་ལ་རང་བཞིན་གྱིས་བསིལ་བ་ཡོང་གི་ཡོད་རེད། བསིལ་བ་ཡོང་དུས་ཙ་ནས་ཨ་ནི་ཁ་ལག་གི་འཇུ་ཡག་དེ་ཅུང་ཞན་རུ་འགྲོ་གི་རེད། དེ་འདྲ་སོང་ཙང་དགོང་དག་ཁ་ལག་གྲོད་ཁོག་རྒྱགས་རྒྱགས་མ་ཟ། ཨ་ནི་དམིགས་བསལ་གྱི་རྗེན་པ་རིགས་མ་ཟ། ཤིང་ཏོག་རིགས་མ་ཟ་ཟེར་གྱི་རྒྱུ་མཚན་འདི་རེད། ལྷག་པར་དུ་རྗེན་པ་དང་ཤིང་ཏོག་འདི་ཚོ་ཁ་ལག་གི་ནང་ན་འཇུ་ཁག་ཤོས་དེ་རེད། རེད་བ། ཁ་ལག་ནང་གི་འཇུ་ཁག་ཤོས་དེ་ཡིན་དུས་ཙང་ནས་དེའི་རིགས་དེ་ག་དུས་ཟ་བ་རེད། ཉིན་གུང་ཁ་ལག་ཟས་ཚར་ནས། ཡང་མིན་ན་ཉིན་གུང་གི་རྗེན་པ་གྲང་རྫས་དེ་འདྲ་ཟ་བ་ན་ཉིན་གུང་ཁ་ལག་མཉམ་དུ་ཟ། ཡང་མིན་ན་ཤིང་ཏོག་དེ་འདྲ་ཟ་བ་ན་ཉིན་གུང་ཁ་ལག་ཟས་ཚར་ནས་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་གཞུག་གུ་ལ་ཟ། ད་དངོས་གནས་ཀྱི་འཕྲོད་བསྟེན་ད་དེ་ཡང་དག་པའི་འཕྲོད་བསྟེན་རེད། རེད་བ། འོ་འདི་སོང་ཙང་འདི་འདྲའི་ཅིག་བྱེད་ཐུབ་པ་ཡིན་ན་ཁྱེད་རང་ལ་ན་ཚ་ཉུང་བ། སོ་སོའི་ལུས་ཁམས་བདེ་བ། སོ་སོ་གི་བསམ་དོན་དེ་ཡང་འགྲུབ་པ། འོ་འདི་འདྲའི་ཞིག་ཡོང་གི་རེད། འདི་གཅིག་ཐུགས་ལ་བཞག་དགོས་རེད། ཨ་ནི་དགོང་དག་འཆར་ཅན་དང་རབ་སོང་རབ་ལོག་བྱུང་པ་ཡིན་ན། ཨ་ནི་དགོང་གཅོད། དགོང་གཅོད་ཟེར་ན་ད་ཅིག་སྐབས་རེ་སྐབས་རེ་ང་ཚོ་ཟས་བཀག་པ་ཟེར་བ། ཞོགས་ཀས་ཉིན་གུང་དགོང་དག་ང་ཚོ་ཟས་མ་ཟས་པ་ལ་བསྡད་ཐུབ་པ་ཡིན་ན། ད་ཟླ་བ་གཅིག་ལ་ཐེངས་གཅིག་གཉིས། ད་འདི་གཟུགས་པོ་ལ་ཧང་སང་ཡག་གི་ཕན་ཐོགས་ཡོད། ད་འདི་གོམས་གཤིས་ཡག་པོ་སྐྱེ་དགོས། ད་གོམས་གཤིས་ཡག་པོ་མ་སྐྱེས་ན་ཡང་སྐབས་རེ་སྐབས་རེ་ཕོ་དྲོད་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ནི་ང་ཚོ་ཁྲག་གི་ནང་ལོགས་ལ་ད་ཅིག་མངར་མོའི་ཁམས་དེ་ཉུང་ཉུང་དྲགས་ནས་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་རེད། འོ་འདི་སོ་སོ་གི་དོ་སྣང་བྱེད་དགོས་རེད་བ། གཞན་འདི་ང་ཚོ་ཟས་བཀག་ཡག་འདི་གཟུགས་པོའི་དོན་ལྔ་སྣོད་དྲུག་གི་རྩ་བཞི་བསྲང་ཡག་ལ་མཆོག་ཏུ་གྱུར་པ་ཅིག་ཆགས་ཡོད་རེད། འོ་འདི་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དགོང་དག་འཆར་ཅན་ཉལ་ཁ་ལ་ག་ལ་ད་རབ་སོང་རབ་ལ་བྱུང་པ་ཡིན་ན། ཨ་ནི་ལུས་རྩལ་དེ་རྩེ་ཐུབ་ན། རབ་ལ་བྱུང་པ་ཡིན་ན་བརྐྱང་ཕྱག་རྩེ། བརྐྱང་ཕྱག་15་20་ཅིག་འཆར་ཅན་རྩེ་ད། ང་ཚོ་ནང་པ་ཡིན་པའི་ཆ་ནས་ཆོས་སྒྲུབ་པ། སོ་སོ་ལ་བར་ཆད་མེད་པ། སྡིག་པ་དག་པ། བསོད་ནམས་བསགས་པ། ཨ་ནི་ཅིག་ཕྱག་འཚལ་བའི་སྐབས་ལ་སོ་སོའི་ཨ་ནི་རྩ་བའི་བླ་མ་སྐུ་ཚེ་བརྟན་ཡག་གི་སྨོན་ལམ་བཏབ་པ་ཡིན་ན། རྩ་བའི་བླ་མའི་སྐུ་ཚེ་བརྟན་ཡག་ལ་ཕན་ཐོགས་པ། རེད་བ། ཨ་ནི་ཞར་བྱུང་དུ་སོ་སོའི་ལུས་པོ་འདི་བདེ་ཐང་ཡོང་གི་རེད། སོ་སོའི་ལས་དོན་དང་བསམ་དོན་དུ་འགྲུབ་ཡོང་གི་རེད། འོ་མང་པོ་དོན་དག་འགྲུབ་ཡོང་གི་རེད། འདི་འདྲ་ང་ཚོ་བོད་པ་ལ་སྐྱོན་ག་རེ་ཡོད་རེད། ནད་ཟེར་མཁན་ཅིག་ཡོད་པ་ཡིན་ན། ནད་སྔོན་འགོག་བྱེད་ཡག་ཡིན་ནའི་རེད། ནད་ཕར་སེལ་ཡག་ཡིན་ནའི་རེད། གསོ་ཡག་ཡིན་ནའི་རེད། དངུལ་སྤྲད་ན་མ་གཏོགས་ཕལ་ཆེར་འདི་བྱེད་ཡག་མེད་པ་ལྟ་བུ་གི་བསམ་བློ་དེ་འདྲ་ཞིག་བཏང་གི་འདུག་འདི་དངོས་གནས་ཁོ་རང་ནོར། ཕྱི་རྒྱལ་དེ་ཚོ་ལ་དཔེ་འདི་བཏང་བ། ཁོང་ཚོ་གིས་ནད་མེད་པ་བཟོ་ཡག་ཡིན་ནའི་རེད། ནད་སྔོན་འགོག་བྱེད་ཡག་ཡིན་པ་ཡིན་ནའི་རེད། དངུལ་མ་སྤྲད་པ་བྱས་སོ་སོའི་ངོས་ནས་འོ་ག་རེ་བྱེད་ཡག་འདུག་འདི་ཁོང་ཚོས་ཤེས་ཐབས་བྱེད་ཀྱི་རེད། ད་དཔེ་དེ་ཚོ་བལྟ། དཔེ་བལྟ་ཡག་ཡིན་ན་རེད་བ། འོ་ད་ཅིག་ཝན་བཏུང་ཡག་དཔེ་བལྟ་ཡག་དང་། ཅིག་ཀོ་ཀོ་ཀོ་ལ་བཏུང་ཡག་དཔེ་བལྟ་ཡག་དང་། ད་ཅིག་འདྲ་མི་འདྲ་དེང་སང་ཡང་ཀོལ་ཌི་ཀོ་ཧྥི་ལབ་ནས་ཚིག་ཇ་གྲང་མོ་ལབ་ནས་ཞེ་པོ་ཐར་གི་འདུག་དེ་འདྲའི་དཔེ་བལྟ་ཡག་ཅིག་དང་དེ་ཚོ་ནོར། འོ་དེ་འདྲའི་རེད། འདི་སོང་ཙང་འདི་ཅིག་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་འོ་ན་ཟ་ཁུ་གཅིན་སྙི་ན་ཚ་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད། ད་ཟ་ཁུ་གཅིན་སྙི་ན་ཚ་ལ་རིམ་པ་ཡོད་རེད། ད་དང་པོ་ཁྱེད་རང་ལ་ཟ་ཁུ་གཅིན་སྙི་ན་ཚ་ཡོང་བའི་སྐབས་འདི་ལ་ཁྱེད་རང་སྨན་ཁང་ག་པར་ལ་བརྟག་དཔྱད་བྱས་པ་ཡིན་ན་འགྲིག་གི་རེད། འོ་ཁྱེད་རང་གི་ཚད་ད་ཏོག་ཙམ་འདུག་དང་ས་མཚམས་རེད་ཤག་ཟེར་གི་རེད། མང་པོ་ཅིག་གིས་བོ་ཌར་ལའིན་ཟེར་གི་རེད། ང་ཚོ་གི་བོད་པའི་ཐ་སྙད་ལ་ཡིན་ན་ས་མཚམས་ཟེར་གི་རེད། ས་མཚམས་སླེབས་ཀྱི་འདུག་དང་ཟེར། ད་ངས་ནད་པ་ཚོ་ལ་རྩེད་མོ་རྩེ་ན། ད་བལ་ཡུལ་དང་བོད་ཀྱི་ས་མཚམས་སླེབས་ཀྱི་འདུག་ད་ལབ་ཀྱི་ཡོད། རེད་པ། དེ་འདྲ་སོང་ཙང་ད་ས་མཚམས་སླེབས་འདུག་ཟེར་ཚེ་ཁྱེད་རང་གཟབ་གཟབ་བྱེད་ཟེར་བ། ད་དེ་དུས་ག་རེ་བྱེད་དགོས་རེད། རྒྱ་སྨན་ཟ་རྒྱུ་ཡོད་མ་རེད། བོད་སྨན་ཟ་རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད། ཟས་སྤྱོད་དོ་སྣང་བྱེད་དགོས་རེད། ད་ཟ་ཁུ་གཅིན་སྙི་ན་ཚ་ཡོད་པ་ཡིན་ན། དང་པོ། བྱེ་མ་ཀ་ར་ལ་བཟོས་པའི་ཟས་རིགས་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། དང་པོ། གཉིས་པ། འབྲས། དགོང་དག་ཁ་ལག་མཉམ་དུ་འབྲས་རྩ་བ་ནས་ཟ་རྒྱུ་ཡོད་མ་རེད། གསུམ་པ། དགོང་དག་ཤིང་ཏོག་རིགས་དང་གྲང་ཚལ་གྱི་རིགས་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འདི་གི་ཞུ་ཉུང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་བྱེ་མ་ཀ་ར་ལ་བཟོས་པའི་མངར་མོའི་རིགས་འདྲ་མི་འདྲ་ཞེ་པོ་ཅིག་དང་ཆུ་གྲང་མོའི་མངར་མོའི་ཤིང་ཏོག་མངར་མོའི་རིགས་མང་པོ་ཞེ་པོ་ཅིག་དེ་ཚོ་རྩ་བ་ནས་བཏུང་རྒྱུ་ཡོད་མ་རེད་ད། དང་པོ་ཉི་མ་བདུན་ཕྲག་གཅིག་དེ་ཚོ་འཛེམ། ཨ་ནི་ཁ་ལག་ག་རེ་ཟ་དགོས་རེད། ཆུ་ཁོལ་མ་མང་ཙམ་བཏུང་། ཁབ་ཐིག་ཚོད་མ་ཟ། ཨ་ནི་ཤིང་ཏོག་ཟ་དགོས་ཡིན་ན་སྐྱུར་ཏོག་ཟ། རེད་པ། ཨ་ནི་ཁབ་ཐིག་ཚོད་མ་ཟ། སྐྱུར་ཏོག་ཟ། ཨ་ནི་ད་གཞན་དག་འདུག་གཅིག་གཉིས་བརྗོད་དེ་ཁོ་དྲན་གྱི་མི་འདུག་འོ་དེ་ཚོ་ཨ་ནི་སྦྲང་རྩི་ངོ་མ་དེ་བེད་སྤྱོད་བྱེད། རེད་པ། ཨ་ནི་ལུས་རྩལ་རྩེ། ལུས་རྩལ་གཟུགས་པོ་ཚང་མ་ལ་འཁྲུ་དེ་མགྱོགས་ཤར་ནས་ལུས་རྩལ་དེ་ཞེ་པོ་ཞེ་པོ་ཅིག་གཟུགས་པོ་ལ་ཕན་ཡ་ཡོད་མ་རེད། རེད་པ། ལུས་རྩལ་ཡག་ཤོས་ཡང་མིན་ན་བརྐྱང་ཕྱག་རྩེ། ཡང་མིན་ན་ཏོག་ཙམ་ཡར་མར་ཡར་ལངས་མར་བསྡད་ཡར་ལངས་མར་བསྡད་བྱས་སོང་། ཁ་སང་ཉེ་ཆར་རང་ངེད་ཀྱི་རེལ་ནང་ཅིག་བཟོས་ཡོད། འོ་འདི་རྩེ། ཉི་མ་བདུན་གཅིག་ཁྱེད་རང་ཡག་པོ་རྩེ། ཟས་སྤྱོད་དེ་ཚོ་དོ་སྣང་ཡག་པོ་བྱས། བཀག་དགོས་ཡ་དེ་བཀག་ཟ་དགོས་ཡ་དེ་ཟ། ཨ་ནི་བརྟག་དཔྱད་བྱེད་ད། མར་ཟག་ཡོང་། དེ་མར་སོང་ན་ཟག་སོང་ན། ཁྱེད་རང་གིས་ན་ཚ་ལ་གདོང་ལེན་བྱེད་ཐུབ་རེད། ཁྱེད་རང་མི་ཚེ་ཁོ་རང་སྨན་ཟ་དགོས་ཡ་ཟ་མི་དགོས་ཡ་ལ་ཁྱེད་རང་གིས་ཁྱེད་རང་སྐྱོབ་ཐུབ་རེད་ད། འོ་དེ་རེད། དེ་ནས་ད་དུང་གི་ཆགས་ཀྱི་མི་འདུག་ན། ཨ་ནི་བོད་སྨན་ཅིག་ཟ་ན་འགྲིག་གི་རེད། གང་དགོས་ཡོད་མ་རེད། ཁྱེད་རང་མི་ཚེ་ཟ་དགོས་མ་རེད། ཁྱེད་རང་འདི་བོད་སྨན་དེ་སྨན་པ་དེ་ཚོའི་སྒང་ལ་ཡག་པོ་ཡོད་པ་དོ་སྣང་ཡོད་མཁན་ཅིག་སྒང་ལ་འགྲོ་ནས་སྨན་བཏང་ཐུབ་ཡོད་ས་ཅིག་ལ་འགྲོ་འགྲིག་ཡ་ཡོད་མ་རེད། མ་འོངས་པའི་ནད་པ་དེ་གི་མ་འོངས་པའི་མི་ཚེ་ལ་བསམ་བཏང་ཤེས་མཁན། ད་ལྟའི་དཀའ་ངལ་དེ་ཡང་སེལ་ཐུབ་མཁན་གྱི་སྨན་པ་འདི་འདྲའི་བསམ་བློ་བཏང་མཁན་ཞིག་ལ་འགྲོ་དགོས་རེད། འགྲོ་སོང་ན་སྨན་པ་དེ་གིས་ལམ་སང་ཁྱེད་རང་ལ་ཨ་ནི་ཕོ་བ་དང་མཆིན་པ་དང་མཆེར་པ་འདི་ཚོའི་སྨན་སྤྲད་ཀྱི་རེད། ལམ་སང་ཟ་ཁུ་གཅིན་སྙིའི་སྨན་སྤྲད་ཀྱི་མ་རེད། འོ་འདི་བྱས་བདུན་ཕྲག་གཅིག་ཉི་མ་15་ཙམ་ཅིག་འདི་བྱས་ཨ་ནི་བརྟག་དཔྱད་བྱེད་ད་མར་ཟག་ཡོང་གི་རེད། ཨ་ནི་དེ་ནས་སྨན་དེ་ཕར་རྒྱུན་རིང་ཙམ་ཟ། ཨ་ནི་ག་ལེ་ག་ལེ་ཟས་སྤྱོད་དོ་སྣང་བྱེད། ལུས་རྩལ་རྩེ། ཨ་ནི་སྨན་དེ་ག་ལེ་ག་ལེ་ག་ལེ་རིམ་པས་རིམ་པས་རིམ་པས་བཞག་སྨན་བཞག་ཟེར་ཡ་དེ་ལ་སྨན་མཚམས་བཞག་ཡ་དེ་ལ་ཧོབ་སྟེ་བཀག་རྒྱུ་ཡོད་མ་རེད། གལ་སྲིད་ཁྱེད་རང་སྨན་ཟླ་བ་3་ཟས་པ་ཡིན་ན་ཟླ་བ་3་ནས་ཟ་ཡག་གི་འཆར་གཞི་ཡོད་པ་ཡིན་ན་ཟླ་བ་གཅིག་གཉིས་མུ་མཐུད་ནས་ཟ། ཟླ་བ་རྗེས་མ་སྨན་དེ་ཉི་མ་གཅིག་ཟས་ཉི་མ་གཅིག་མ་ཟས་ཉི་མ་གཅིག་ཟས་ཉི་མ་གཅིག་མ་ཟས་བྱས་ནས་དེ་འདྲས་ཟིན་ཕར་རྒྱང་རིང་རུ་རིང་རུ་རིང་བཏང་ནས་གཟུགས་པོའི་ནང་ལ་རང་བཞིན་གྱི་ནུས་པ་སྐྱེ་དགོས་ཡ་སོགས་རེད། འོ་འདི་བྱུང་པ་ཡིན་ན་ཁྱེད་རང་གིས་ན་ཚ་ག་འདྲའི་ཆེན་པོ་ཡིན་ནའི་གདོང་ལེན་བྱེད་ཐུབ་ཚར། འདི་གཅིག་རེད། ད་དེ་ནས་ད་དུང་གི་ཕན་གྱི་མི་འདུག་ན་ཨ་ནི་གཅིན་སྙི་རང་གི་སྨན་བཏང་དགོས་ཡ་འདི་དོ་སྣང་བྱེད་དགོས་རེད། འོ་འདི་གཅིག་བཞག་དེ་ཡོད་རེད། ད་ཕྱི་ལུགས་ཀྱི་སྨན་འདི་ཞེ་པོ་ཅིག་ཚད་མཐོ་པོ་ཞེ་པོ་ཅིག་ཉེན་ཁ་ཡོད་ན་མ་གཏོགས། ད་དང་པོ་དང་རྐྱང་སྐབས་ལ་བཏང་རྒྱུ་ཡོད་མ་རེད་ལ། ད་ག་ནང་བཞིན་བརྟག་དཔྱད་བྱེད་ས་གཅིག་ལ་འགྲོ་ནས་དང་པོ་གཅིག་ལ་ཞེ་པོ་འདུག་ལབ་ཡིན་ན་རྩ་བ་རང་ནས་ཡིད་ཆེས་མ་རེད། ཁྱེད་རང་སྨན་ཁང་གཞན་དག་ཅིག་ལ་འགྲོ་ནས་བརྟག་དཔྱད་གཅིག་བྱེད་ཤོག་སྐབས་རེ་སྐབས་རེ་ང་ཚོ་གི་འཕྲུལ་ཆས་དེ་གསུམ་པ་དེ་རེད། མི་གསུམ་པ་ང་ཚོའི་གཟུགས་པོ་ལ་རྒྱུས་ལོན་བྱེད་མཁན་གསུམ་པ་དེ་ཡིན་དུས་ཙང་ནས་ཁྱོན་ནས་ཁོ་རང་ཕ་གི་ལ་95%་དེ་ངོས་འཛིན་བྱེད་ཆོག་པར་5%་ཡོང་གི་མ་རེད། དེ་འདྲའི་ང་ཚོ་ལ་མང་པོ་བྱུང་ཚར་ནད་པ་ལ་རེད་པ། འདི་སོང་ཙང་སྐབས་རེ་བརྟག་དཔྱད་བྱེད་མཁན་གྱི་ངོས་ནས་ནོར་འཁྲུལ་བྱས་པ་ཡོང་གི་རེད། སྐབས་རེ་འཕྲུལ་ཆས་ཀྱི་ངོས་ནས་ནོར་འཁྲུལ་བྱས་པ་ཡོང་། སྐབས་རེ་ཨང་ཀི་རྒྱག་དུས་མཐེབ་གཞོང་སྐབས་ལ་གྲངས་ཀ་སྒྲིག་སྟངས་སྒང་ལ་ནོར་འཁྲུལ་ཡོང་གི་འདུག་ཟེར་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དང་པོ་ཁོ་རང་ལ་ཡིད་ཆེས་པ་མ་རེད། བརྟག་དཔྱད་གཉིས་པ་བྱེད། གཉིས་པ་བྱེད་འདི་ལ་ག་རེ་ཡོང་དེ་ཡང་སྨན་ཁང་གཞན་དག་ཅིག་ལ་ཆོག་སྨན་ཁང་ད་ག་རང་བྱེད་རྒྱུ་ཡོད་མ་རེད། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ར། འོ་འདི་འདྲས་བྱས་ཨ་ནི་སླེབས་ཀྱི་འདུག་ན་ཨ་ནི་དངོས་གནས་ད། བོད་སྨན་གྱི་ལྷག་མ་ག་བྱུང་པ་ཡིན་ན་ཨ་ནི་རྒྱ་སྨན་ཟ་དགོས་མ་དགོས་དེ་སྐབས་ལ་ཐག་བཅད་ཡ་རེད་མ་གཏོགས་ལམ་སང་ཐག་བཅད་རྒྱུ་ཡོད་མ་རེད། ད་འདི་ཁྲག་ཤེད་ན་ཚ་དང་། ཁྲག་ཞག་རྩིའི་ན་ཚ་ཚང་མ་ལ་རིགས་འགྲེ་ཡ་རེད། གཅིག་ཤེས་ཀུན་གྲོལ་ཟེར་ཡ་དེ་རེད། རེད་པ། འོ་འདི་གཅིག་ཆགས་བསྡད་ཡོད། ད་འོ་ན་དྲི་བ་གཅིག་ཟ་ཁུ་གཅིན་སྙི་ན་ཚ་ལ་ནད་རྟགས་ག་རེ་ཡོད་རེད། ད་འདིར་ཡོངས་གྲགས་རེད་པ། ཟ་ཁུ་གཅིན་སྙི་ན་ཚ་ལ་ནད་རྟགས་ག་རེ་ཡོད་རེད། ད་དེང་སང་གི་དུས་ཚོད་ལ་ནད་རྟགས་སྨན་གྱི་གཞུང་ནང་ལ་གསུངས་བཞག་པའི་ནད་རྟགས་ཇི་མ་ཇི་བཞིན་ལེན་ཡ་དེ་ཤིན་ཏུ་ལྐོག་གྱུར་རེད། ཤིན་ཏུ་ལྐོག་གྱུར་རེད། རེད་པ། ག་རེ་བྱས་ནས་ཟེར་ན། གཞུང་གི་ནང་ལ་གསུངས་བཞག་པ་དེ་གཞི་བཞག་ས་དེ། མི་གཅིན་སྙིའི་ན་ཚ་ཁོ་ན་གཅིན་སྙིའི་ན་ཚ་རྐྱང་པ་ཡིན་མཁན་ཅིག་གི་གཟུགས་པོའི་གནས་སྟངས་སྒང་ལ་བཞག་ནས་མར་འགྲེལ་བཤད་བསྐྱོན་ཡོད་རེད། འདི་ལ་བླ་གཉན་གྱི་ནད་ཟེར། བླ་གཉན་གྱི་ནད་ན་གཅིན་སྙི་མ་ཡིན་པའི་ཁྲག་ཤེད་ཀྱི་ན་ཚ་དང་སྙིང་གི་ན་ཚ་དང་ཕོ་བའི་ན་ཚ་དང་ད་མཆིན་པའི་ན་ཚ་དང་ལ་སོགས་པ་ལ་སོགས་པ་འགྲེལ་བཤད་རྒྱག་གི་ཡོད་མ་རེད་འདི་ལ། དེ་འདྲ་སོང་ཙང་ཨ་ནི་གཅིན་སྙིའི་ན་ཚ་འདི་རྐྱང་པ་གི་ནད་རྟགས་འདི་སྨན་གཞུང་ནང་ལ་གསུངས་བཞག་པ་འདི་དང་དེང་སང་གཅིན་སྙིའི་ན་ཚ་གི་ནད་པ་ཚོ་ལ་ཡོད་པ་འདི་ཆེ་དང་ཕལ་ཆེར་ཕལ་ཆེར་ཡོད་མ་རེད། ད་གསལ་ཤོས་ཅིག་ག་རེ་ཡོད་རེད། མང་ཆེ་ཅིག་གཅིན་པ་ཡང་སེ་བྲོ་གི་འདུག་ཟེར་ཡག་ཅིག་ཡོང་གི་རེད། གཉིད་ཤུགས་ཆེན་པོ་ཁུག་གི་འདུག་ཟེར་མཁན་དེ་འདྲའི་རིགས་གཅིག་ཡོང་གི་རེད། ད་ཁྱབ་པ་གང་ཡོད་མ་རེད། གཉིད་ཤུགས་ཆེན་པོ་ཁུག་སོང་ན་གཟུགས་པོ་ལྗིད་པོ་ལྗིད་པོ་ཆགས་ན། ཨ་ནི་གཅིན་སྙི་ཡོད་པས་ཁྱབ་ཀྱི་རེད་ཟེར་ཡང་ཁྱབ་མ་རེད། ནད་རྟགས་དེའི་རིགས་དེ་ཡོང་གི་འདུག་ཟེར་ལབ་པ་རེད། འོ་དེ་རེད། དེ་སོང་ཙང་ད་ད་ལྟའི་དུས་ཚོད་དེ་ལ་ནད་རྟགས་གཞི་བཅོལ་ས་མ་རེད། ད་དེང་སང་དུས་ཚོད་ལ་ཁ་ཐུག་ཁྲག་ལ་བརྟག་དཔྱད་བྱས་ནས་བལྟ་ཡོང་དུས་ནད་རྟགས་དེ་གལ་ཆེན་པོ་མ་རེད། ཁྲག་དེ་གལ་ཆེན་པོ་རེད། དེ་ནས་ད་ཁོ་ལ་ཁྲག་དེ་ལ་དེ་ཡོད་པ་ཡིན་ན་ཨ་ནི་ཁོའི་གཟུགས་པོའི་ནང་ལོགས་གཅིན་སྙི་ན་ཚ་གི་ནད་རྟགས་ག་རེ་ག་རེ་ག་རེ་འདུག་ཞིབ་འཇུག་བྱས་པ་ཡིན་ན་གཞི་ནས་གསལ་པོ་ཅིག་ཐུབ་རེད་མ་གཏོགས་ཤེས་ཁག་པོ་ཞེ་པོ་ཅིག་རེད། འོ་དེ་ཅིག་མཁྱེན་དགོས་ཀྱི་ཡོད་རེད་རེད་བ། ཨ་ནི་རྩ་ལ་བལྟས་ནས་མང་པོ་ཅིག་གིས་གཅིན་སྙི་ན་ཚ་གི་དེ་རྩ་དེ་མཁལ་མ་གི་རྩ་དེ་ཞན་པོ་ཡོད་པ་ཅིག་མངོན་གྱི་ཡོད་རེད། ཡིན་ནའི་མཁལ་མའི་རྩ་ཞན་པོ་ཡོད་ཚད་ལ་ཨ་ནི་ཡང་ཟ་ཁུ་གཅིན་སྙི་ན་ཚ་ཡོད་རེད་ཟེར་ན་ཡང་ཁྱབ་པ་ཡོད་མ་རེད། འོ་དེ་ཡང་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་མཁལ་མ་གི་རྩ་ཞན་པོ་ཡིན་པ་ལ་གཅིན་སྙི་མེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ནད་རྟགས་དེ་མཐའ་གཅིག་ཏུ་འདི་ཡོང་གི་འདུག་ཟེར་དེ་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ལོ་རེ་རེ་ལ་ཁྱེད་རང་ཚོ་ཟ་ཁུ་གཅིན་སྙི་ན་ཚ་བརྟག་དཔྱད་ཐེངས་རེ་རེ་བྱེད་ཐུབ་པ་ཡིན་ན་ཐག་ཆོད་ས་ནས་གོང་ཆུང་ཆུང་རེད། མི་ཚང་མ་དཔལ་འབྱོར་ཡག་པོ་ཆགས་ཡོད་རེད། ཆ་རྐྱེན་འཛོམས་པོ་ཞེ་པོ་ཅིག་རེད། དེ་ནི་གནང་ཐུབ་ཀྱི་རེད་བ། མི་ཚང་མའི་ལག་པ་ལ་ཁ་པར་སྒོར་མོ་འབུམ་གཅིག་གཅིག་བྱེད་ཡག་གི་ཁ་པར་འཁྱེར་ཡོད་རེད། ད་སོ་སོའི་མི་ཚེ་བདེ་ཐང་ཡོང་ཡག་ཆེད་དུ་སྒོར་མོ་500་600་ཅིག་ལོ་རེ་རེ་ལ་བཏང་མ་ཐུབ་པ་མི་འདུག་ཨ། འོ་དེ་འདྲ་སོང་ཙང་འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད་བ། ད་འོ་ན་ཟས་སྤྱོད་ཀྱི་ལམ་ནས་གཅིན་སྙི་སྲུང་སྐྱོབ་བྱེད་ཡག་ག་རེ་ཡོད་རེད་པས། གཅིན་སྙི་ལ་སྨན་ཡག་ཤོས་ག་རེ་ཡོད་རེད་ཟེར་ཞོར་ད་གཅིན་སྙི་ལ་རིན་ཆེན་རིལ་བུ་ཡོད་རེད་པས་ཟེར། གཅིན་སྙི་ལ་རིན་ཆེན་རིལ་བུ་ང་ལ་ནི་ནམ་རྒྱུན་གཅིན་སྙི་ལ་དམིགས་བསལ་རིན་ཆེན་རིལ་བུ་འདི་རེད་ཟེར་ཡག་དེ་འདྲའི་གང་མེད། སྨན་པ་གཞན་དང་གཞན་དུ་ལ་ཡོད་སྲིད་ཀྱི་རེད། རེད་བ། ཡིན་ནའི་གཅིན་སྙི་ལ་མཆིན་པ་གི་སྨན་དེ་གས་ཕན་གྱི་རེད། གཡུ་རྙིང་གས་ཕན་གྱི་རེད། ཙུ་རུ་དང་ཤི་གས་ཕན་གྱི་རེད། རེད་བ། ཁ་ཅིག་ལ་རིན་ཆེན་གྲང་སྦྱོར་གྱིས་ཕན་ཡོང་གི་རེད། སོ་སོའི་གཅིན་སྙི་ཡོང་ས་གི་ཡོང་སྟངས་དེ་མི་འདྲ་མི་འདྲ་དབང་གིས་ཡོང་གི་རེད། ད་གཙོ་བོ་དེ་གོང་ལ་ངས་བཤད་བཞག་པའི་ཟས་སྤྱོད་དེ་ཚོ་འཛེམ། ཨ་ནི་ཁག་ཏིག་ཚོད་མ། ཨ་ནི་སྐྱུར་ཏོ། ཨ་ནི་དེ་འདྲ་ཌྲེ་གོན་ཕུ་རུཊ་དང་སི་ཊར་ཕུ་རུཊ་དེ་ཚོའི་རིགས་དེ་ཚོ་གང་ལ་གང་འཚམ་ཅིག་ཡག་པོ་འདུག་རེད་བ། འོ་དེ་ཅིག་ཐུགས་ལ་བཞག་དགོས་ཀྱི་འདུག་ཨ་ནི་གཞན་དག་ད་ཨ་ནི་ད་གཅིག་འདི་རེད། དེང་སང་ང་གི་རྩ་ལ་དཀའ་ངལ་མང་ཤོས་ཅིག་ག་རེ་ཡོང་གི་རེད། མི་དཔུང་པ་ སྒྲིབ་པ། མི་མགྱོགས། པུས་མོ་ན་པུས་མོ་ན་གི་འདུག་ཟེར་མཁན། ཨ་ནི་ཡང་ཅིག་གཟུགས་པོ་ལ་རྨ་རིགས་ཐོན་ནས་པགས་པའི་ན་ཚ་རིགས་ཐོན་ནས་ཡོང་བསྡད་མང་པོ་ཞེ་པོ་ཅིག་ཡོད་རེད། གཅིན་སྙི་ནད་པ། ད་ཁོང་ཚོ་གིས་ག་རེ་འགྲེལ་བཤད་རྒྱག་དུས། ང་དཔུང་པ་བཀྱག་ཡ་མི་འདུག་ང་ཕྱི་ལུགས་ཀྱི་སྨན་ཁང་ལ་འགྲོ་ཡིན་ཏེ། ཨ་ནི་ཁོང་ཚོས་འདི་གཅིན་སྙི་གི་རྐྱེན་བྱས་ནས་རེད་ཟེར་གྱི་འདུག་ཁོ་རང་བཞག་ཤོག་ཟེར་གྱི་འདུག་འདི་ལ་ཡོད་མ་རེད་ཟེར་གྱི་འདུག་འགྲེལ་བཤད་འདི་རྒྱག་ཡོང་འདུག་ད་ག་ནང་བཞིན་པགས་པའི་ན་ཚ་ཡིན་ནའི་རེད། པུས་མོ་ན་ཚ་ཡིན་ནའི་རེད། འོ་འདི་འདྲའི་འགྲེལ་བཤད་རྒྱག་ཡོང་འདུག་ད་འདི་བརྒྱ་ཆ་100་ནས་100་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ལྟ་གྲུབ་སྒང་ལ་བཤད་པ་འདི་ནོར་བ་རེད། ད་པགས་པའི་ན་ཚ་འབུར་དུ་ཐོན་པ་དེ་འདྲའི་རེ་ད་རེ་སུ་ཡོང་ཆོག་གི་རེད། ཡིན་ནའི་འདི་གཅིན་སྙི་གསར་རྙིང་ལ་བལྟ་བ་རེད། གསར་པ་རེད་དེ་རྙིང་པ་རེད་པས། རེད་པ། དེ་འདྲ་སོང་ཙང་དཔུང་པ་ན་གི་འདུག་པུས་མོ་ན་གི་འདུག་ཟེར་དེ་གཅིན་སྙི་དང་བརྒྱ་ཆ་99་དང་ཚེག་དགུ་འབྲེལ་བ་ཡོད་མ་རེད། དེའི་རིགས་དེ་ཨིན་ཇི་སྐད་བརྒྱབ་པ་ཡིན་ན་frozen shoulder ཟེར་ཡ་དེ་རེད། ང་ཚོ་བོད་པས་བརྒྱབ་པ་ཡིན་ན་དཔུང་འབྱར་ཟེར་ཡ་དེ་རེད། དཔུང་འབྱར། དཔུང་པ་འབྱར་བ། འོ་དེ་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་རྣམ་པ་ཚོ་གཅིན་སྙི་རེད་བསམ་ནས་སྣང་ཆུང་བྱས་ནས་ཁྱོན་ནས་མ་བཞག་གཅིན་སྙི་བརྒྱ་ཆ་99་དང་ཚེག་དགུ་མ་རེད། རེད་པ། འོ་འདི་གཅིག་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ཨ་ནི་ངས་འདི་ལ་ཁོང་ཚོ་ནད་པ་དེ་ཚོ་གཅིག་བཟོས་ནས་གཅིག་བསྟན། ད་འདི་གཅིན་སྙི་རེད་འདོད་ག་རེ་འདོད་ཟེར་དུས་ཁོང་ཚོ་ཧང་སངས་བསྡད་ཀྱི་རེད། ཁོང་ཚོ་གི་Western medicine doctor གི་འདི་འདྲའི་ལབ་དུས་ན་དེ་ག་ད་ཁོང་ཚོ་འདི་སྒང་ལ་ཤེས་ཀྱི་ཡོད་མ་རེད་ལབ་ཀྱི། ཁག་ཡོད་མ་རེད་ལབ་ཀྱི་ཁོང་ཚོ། འོ་འདི་འདྲའི་རེད། འདི་འདྲ་སོང་ཙང་རྣམ་པ་ཚོས་ཨ་ནི་ད་འདི་ནས་མར་གུས་པས་རྣམ་པ་ཚོ་གི་གཅིག་གནད་འགག་གནད་འགག་ཡོད་པ་དེ་ཅིག་ནམ་རྒྱུན་དུ་དྲི་བ་སླེབས་བསྡད་མཁན་དེ་ཚོ་ལ་མར་འགྲེལ་བཤད་བརྒྱབ་པའི་ཁུལ་ཡིན། ཨ་ནི་རྣམ་པ་ཚོ་དེ་ལུགས་དགོངས་བཞེས་གནང་རོགས་གནང་། ཨ་ནི་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་། ཐུགས་རྗེ་ཆེ།